ད་དེ་རིང་དེ་ནས་ང་རང་ཚོ་ཁ་བ་གངས་ཅན་པ་གི་ལྷ་སྐལ། ད་ལྷ་སྐལ་ཟེར་ན་ག་རེ་ལབ་དགོས་ཡིན་ན། ལྷ་སྐལ་ཟེར་ན་དགོས། དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྒོམ་ལུང་འདོན་ཡ་ཡིན། དེ་ནས་མ་ངས་སྐད་གོ་གི་ཡོད་ཡིན་ན་མེད་ཡིན་ན། སྐད་ཆ་བཤད་གིན་བཤད་གིན། དེ་ཁྱེད་རང་ཚོ་བསམ་བློ་འདྲ་ཏོག་ཙམ་བཏང་ཐུབ་ན་བཏང་གིན་བཏང་གིན། དེ་འདོན་ཡ་ཡིན། དེ་ཡིན་དུས་ག་དེ་ནས་སེམས་པ་གཏད་ཤོག་དེ་ནས་འཕགས་པ་སྤྱན་རས་གཟིགས་ཟེར་མཁན་དེ། འཛམ་བུ་གླིང་ཟེར་བ་རེད་བ། ད་སྤྱིར་ན་འཛམ་བུ་གླིང་དེའི་ནང་ནས་དེ་ནས་བོད་དང་རྒྱ་ནག་དེ་ཚོ་ལ་དམིགས་བསལ་གྱི་འབྲེལ་བ་ཆེན་པོ་ཞེ་པོ་ཡོད་མཁན་གྱི་དེ་འདྲའི་གི་བྱང་ཆུབ་སེམས་དཔའ་ཆེན་པོ་ཅིག་ཡིན་ས་རེད། དེ་ནས་བྱང་ཆུབ་སེམས་དཔའ་ཟེར་ནས་ད་དེ་འདྲའི་ཞུས་བསྡད་པ་རེད། མཚམས་མཚམས་ལ་བྱང་ཆུབ་སེམས་དཔའ་ནང་བཞིན། མཚམས་མཚམས་ལ་དེ་ནས་བླ་མ་ནང་བཞིན། མཚམས་མཚམས་ལ་སློབ་མ་ནང་བཞིན། ད་དེ་འདྲའི་གི་སྤྲུལ་པ་འདྲ་མི་འདྲ་དེ་འདྲའི། དེ་ནས་ང་རང་ཚོས་ད་སོ་སོ་སྐྱེ་བོ་གི་ཡར་མཇལ་བཞག་དུས་ཡང་བོད་ལ་ཕེབས་དུས་སྒང་ལ། བོད་ལ་དེ་ནས་སྤྱན་རས་གཟིགས་ཟེར་དུས་གཅིག་ཕྱག་བཞི་ཡོད་པ་འདྲ་པོ། མཚམས་མཚམས་ལ་དེ་ནས་ཕྱག་སྟོང་སྤྱན་སྟོང་ཡོད་པ་འདྲ་པོ། དེ་ནས་ཡང་རྒྱ་གར་འདྲ་དང་དེ་འདྲ་ལ་སྤྱན་རས་གཟིགས་དེ་ཕལ་ཆེ་བ་ཞལ་གཅིག་ཕྱག་གཉིས་ཡིན་བསྡད་པའི་བཟོ་ལྟ་ནང་བཞིན། དེ་ནས་རྒྱ་ནག་ལ་སླེབས་དུས་སྒང་ན་སྤྱན་རས་གཟིགས་དེ་ཡང་ཕོ་དང་མོ་གཉིས་ཀྱི་ནང་ནས་མོ་ཡིན་བསྡད་པའི་བཟོ་ལྟ་འདྲ་པོ། ད་དེ་འདྲའི་གི་སྤྲུལ་པ་འདྲ་མི་འདྲ་མང་པོ་བཏོན་ནས་དེ་ནས་དོན་བྱེད་མཁན་གྱི་བྱང་ཆུབ་སེམས་དཔའ་ཆེན་པོ། དེ་ནས་ཁོང་གི་སྐུ་ཚེ་སྔ་མ་ལ་སྨོན་ལམ་མང་པོ་བཏབ། དེ་ནས་སྨོན་ལམ་གྱི་གཙོ་བོ་དེ་ཁོང་གི་མཚན། མིང་རེད་བ། ད་མིང་། མཚན་དེ་སུས་གོ་ན་ཡང་ཐམས་ཅད་ལ་དེ་ནས་འཕྲལ་དང་ཕུགས་ལ་བདེ་པོ་དང་སྐྱིད་པོ། དེ་ནས་ཁམས་གསུམ་འཁོར་བའི་སྡུག་བསྔལ་ལས་གྲོལ་ཡ་དེ་འདྲའི་གི་དེ་ནས་སྨོན་ལམ་མང་པོ་བཏབ་བཞག་པའི་རྒྱུ་མཚན་གྱིས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཅིག་གི་ནང་ནས་ད་ཕལ་སྐད་ཅིག་ནས་བཤད་བཞག་པ་ཡིན་ན། བྱང་ཆུབ་སེམས་དཔའ་སྐད་གྲགས་ཆེ་ཤོས་འདྲ་པོ་དེ་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། སྐད་གྲགས་ཆེ་ཤོས་འདྲ་པོ་དེ། དེ་ནས་དེ་ཡིན་དུས་ང་རང་ཚོ་ལ་ཡང་ད་ལྟ་གོང་དུ་ཞུས་པ་ནང་བཞིན་ཁ་བ་གངས་ཅན་པ་ཚོ་ལ་དམིགས་བསལ་གྱི་དེ་ནས་འབྲེལ་བ་ཡོད་མཁན་གྱི་བྱང་ཆུབ་སེམས་དཔའ་དེ་འདྲ་རེད། དེ་ཡིན་དུས་དེ་ནས་གསོལ་བ་ཡག་པོ་བཏབ་ཤོག་དེ་ནས་སྤྱི་བཏང་ཆོས་ག་རེ་ཞུ་ན་ཡང་རེད། དེ་ནས་ད་ལན་འདི་སྒོམ་ལུང་ཞུ་ཡ་དེ་ཡང་ང་རང་ཚོ་རྐྱང་པ་གི་དོན་དག་དེ་འདྲ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་དོན་དག་ལ། དེ་ཡང་སེམས་ཅན་ཐམས་ཅད་ལ་ཕན་བཏགས་དགོས། ཕན་བཏགས་ཡ་དེ་ཡང་ཅིག་ཇ་སྤྲད་ཡ་འདྲ་དང་། ཟ་མ་སྤྲད་ཡ་འདྲ་དང་། དེ་འདྲའི་གི་ཕན་ཆུང་ཆུང་དེ་འདྲ་མ་ཡིན་པ། ཕན་ཆུང་ཆུང་བཏགས་ཡ་དེ་འདྲ་མ་ཡིན་པ། ཕན་ཆེན་པོ། སེམས་ཅན་ཐམས་ཅད། འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་ས་ལ་བཀོད་ཡ་གི་ཕན་དེ་འདྲ་ཐོགས་ཡ་གི་ཆེད་དུ། དེ་ནས་ད་ལྟ་ངས་འདི་ཞུ་གི་ཡོད་བསམ་པའི་གི་བསམ་པ་དེ་འདྲ་ཅིག་སྐྱེ་ཐུབ་པ་ཡིན་ན་ཧ་ལས་པ། དེ་ནས་བསམ་པ་རྒྱ་ཆེན་པོ་ཡིན་དུས་ག་ན་དེ་ངེས་པར་དུ་ཁྱེད་རང་ཚོ་སེམས་བསྐྱེད་བྱེད་ཐུབ་ན། དེ་ནི་ཞེ་དྲག་ཡག་པོ་ཡིན་ས་རེད། ད་ལྟ་ཁྱེད་རང་ཚོ་ཆོས་ཡིན་ན་སྒོམ་ལུང་ཞུ་ས་གི་ས་ཆ་འདི་ཡང་། དེ་ནི་ང་རང་ཚོ་འདི་འདྲའི་བྱས་ནས་སྡེ་དགེ་རྨེ་ཤོད་རྫོང་སར་དེ་འདྲ་ཡིན་ཟེར་བསམ་བསྡད་པ་ཙམ་གྱིས་མ་ཡིན་པ། འདི་དག་པའི་ཞིང་ཁམས་ཡིན་ཟེར་ཡིད་ཆེས་བྱས། བླ་མ་ད་ལྟ་ཆོས་གསུང་མཁན་གྱི་བླ་མ་དེ་ཡང་ཕར་ལྟ་ས་ལ་མི་ནང་བཞིན་གྱི་འདུག་སྟེ། ཡིན་ན་ཡང་དོན་ལ་འཕགས་པ་སྤྱན་རས་གཟིགས་ཡིན་བསམ་ནས་ཁྱེད་རང་ཚོ་དེ་འདྲའི་བསམ་བློ་བཏང་། དེ་ནས་ད་ལྟ་ཁྱེད་རང་ཚོས་ཞུ་ཡག་གི་སྒོམ་ལུང་དེ་ཐང་སྟོང་རྒྱལ་པོ་ཟེར་མཁན་གྱི་དེ་ནས་བླ་མ་ཅིག་ཡོད་བྱུང་བ་རེད། ད་དེ་ནས་མར་བརྒྱུད་པ་རེད། དེ་ནས་དེ་ཞུ་བར་བྱེད་པ་ལ། ད་ལྟ་དང་པོ། དེ་ནས་བླ་མ་དེ་འཕགས་པ་སྤྱན་རས་གཟིགས་དངོས་ཡིན་བསམ། དེ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་འདྲས་ཀྱི་མང་པོ་ཅིག་གི་མཐའ་བསྐོར་ནས་བཞུགས་ཡོད་བསམ་ཤོག་ཁྱེད་རང་ཚོས། དེ་ནས་འཕགས་པ་སྤྱན་རས་གཟིགས་ ཞལ་དང་ཕྱག་མཚན་དེ་ཚོ་བཟོ་ལྟ་དེ་ཚོ་རེ་རེ་བཞིན་དུ་དེ་ནས་སྒོམ་ཐུབ་ན་ཡག་པོ་ཞེ་དྲག་རེད། སྒོམ་མ་ཐུབ་ན་ཡང་དེ་ནས་འཕགས་པ་སྤྱན་རས་གཟིགས་དངོས་ཡིན་བསམ་པའི་གི་ཡིད་ཆེས་དེ་དེ་ནས་གལ་ཆེན་པོ་ཡིན་དུས་ག་ན་ཡིད་ཆེས་དེ་གཙོ་ཆེ་གི་རེད། གཙོ་བོ་དེ་ཡིན་དུས་དེ་ནས་དེའི་ཡིད་ཆེས་བྱས་ནས་དེ་ནས་ཐོག་མར་སྐྱབས་འགྲོ་བྱེད། སྐྱབས་འགྲོ་དེ་ཡང་ད་རྡོག་རྡོག་ཅིག་བཤད་པ་ཡིན་ན། དེ་ནས་ང་རང་ཚོའི་བར་ཆད་དཔེར་ན། ཚེ་ཐུང་ཟེར་མཁན་འདྲ་དང་ནད་མང་ཟེར་མཁན་འདྲ་དང་། དེ་ནས་ག་རེ་ཟེར་དགོས་རེད། འཕྲོག་བཅོམ་རེད་སོང་རེད་ཟེར་མཁན་འདྲ་དང་། ད་དེ་འདྲས་ཀྱི་འཇིགས་པ། དེ་འདྲས་ཀྱི་སྡུག་བསྔལ་ལས་སྐྱོབ་ཡག་དེའི་སྟེང་དེ་ལ། དེ་ནས་ང་རང་ཚོ་གི་སྡུག་བསྔལ་ཐམས་ཅད་ཀྱི་རྒྱུ་རྩ་བ་ངོ་མ་དེ་བདག་འཛིན། ང་རང་རྩ་ཆེན་པོ་ཡིན་བསམ་ནས། ང་རང་མ་གཏོགས་མེད་བསམ་བསྡད་ཡག་གི་དེ་ནས་བདག་འཛིན་དེ་ལས་སྐྱོབ་ཡག་དེའི་སྟེང་དེ་ལ་ད་རུང་བསམ་ཤེས་ན། དེ་ནས་གཉིས་སྣང་ཟེར་དུས་གང་ལ་ད་འདི་ཡག་པོ་རེད། འདི་སྡུག་ཅག་རེད་ཟེར་མཁན་འདྲ་པོ་དེ་འདྲས་ཀྱི་ཡག་སྡུག་དང་རིང་ཐུང་དང་དྲག་ཞན་དང་དེ་འདྲས་ཀྱི་བསམ་བློ་འདྲ་མི་འདྲ་མང་པོ་ཡོང་ཡག་ད་དེ་ཚོ་ལས་སྐྱབས་ཡག་གི་ཆེད་དུ་དེ་ནས་སྐྱབས་འགྲོ་འགྲོ་གི་ཡོད་བསམ་ནས། དེ་ནས་ཚིག་འདི་ཁྱེད་རང་ཚོ་རྗེས་ཟློས་བྱེད་ཤོག་ད་ངས་ག་རེ་མ་ལབ་པ་ནང་བཞིན། དེ་ནས་ད་ལྟ་མདུན་ལ་སྐྱབས་ཡུལ་འཕགས་པ་སྤྱན་རས་གཟིགས་སྒོམ་དེ་སྒོམ་བཞག་པ་དེ་འོད་དུ་ཞུ་ནས་ཁྱེད་རང་ཚོ་ལ་མར་ཐིམ་སོང་བསམ། ཆུ་ནང་ལ་ཆུ་བླུགས་པ་ནང་བཞིན། དེ་ནས་རང་དང་སྐྱབས་ཡུལ་དབྱེ་བ་མེད་པ། ཕར་ཁ་ཁ་ཟེར་ནས་ཕྱེ་རྒྱུ་མེད་པ། འོ་དེ་འདྲ་ཞིག་རེད་སོང་བསམ་ནས་ཁྱེད་རང་ཚོ་ཏོག་ཙམ་དེའི་བསམ་བློ་བཏང་། གོང་དུ་བཤད་པ་ནང་བཞིན་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དེ་ནས་འཁོར་བ་སྡུག་བསྔལ་རྒྱ་མཚོ་ནང་བཞིན་དེ་ལས་ཡང་ད་བཏོན་དགོས་ཀྱི་འདུག་དེ་ལས་ཡང་ཐར་པ་བཟོ་དགོས་ཀྱི་འདུག་ད་དེའི་དོན་དག་ལ་དེའི་ཆེད་དུ་ད་ནི་ང་རང་ཚོ་དེ་ནས་ནུས་པ་གི་ཡོན་ཏན་གང་ཡང་མེད་པ་ཡིན་དུས། དེ་ནས་ད་ལྟ་དེ་འདྲའི་གི་ནུས་པ་མེད་པ་ཡིན་དུས། ད་ཡིན་གཅིག་མིན་གཅིག་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་ཀྱི་འདུག་དེ་ཡི་དོན་དག་ལ་ད་དེ་རིང་ཡི་གེ་དྲུག་པ་ཟེར་དུས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་མཁན་གྱི་དེ་ནས་སྒོམ་བཟླས་དེ་བླ་མ་འདི་གི་མདུན་མར་ཞུས་ནས། དེ་ནས་རང་གིས་ཉམས་སུ་ལེན་ནས་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དེ་ནས་ངས་ཉམས་ལེན་འདི་བྱེད་ཀྱི་ཡིན་བསམ་པའི་དེ་ནས་བསམ་བློ་བཏང་ནས་དེ་ནས་ངག་ཏུ་འདི་གསུང་བར་ཞུ། ད་དེའི་མཇུག་ལ། ཁམས་གསུམ་འཁོར་བ་ཟེར་མཁན་དེ་ལ་སྐྱོན་ཡོད་པ་ཅིག་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ནས་ཁམས་གསུམ་འཁོར་བ་ལ་སྐྱོན་ཡོད་པ་དེ་ཁ་ཤས་ཀྱིས་ད་རུང་ད་ལྟའི་བླ་མ་གྲྭ་པ་ཆོས་པ་དེ་ཚོ་གི་ལས་ཀ་རེད། ང་ཚོ་འཇིག་རྟེན་པ་ཕོ་མོ་ཕོ་གསར་མོ་གསར་དེ་ཚོ་དེ་ནི་ཁམས་གསུམ་འཁོར་བ་ལ་སྐྱོན་ཡོད་པ་ཧ་མ་གོ་ན་ཡང་ཅི་ཁྱད་ཡོད་མ་རེད་བསམ་མཁན་དེ་འདྲས་ཡོད་ཀྱི་རེད། ཡིན་ན་ཡང་དེ་འདྲས་མ་རེད། ཁམས་གསུམ་འཁོར་བ་ལ། ཁམས་གསུམ་འཁོར་བ་ཟེར་ནས་ད་དེ་གང་ཟེར་མགོ་མ་ཚོས་ནས་ང་རང་ཚོ་ད་མི་ཚེ་འདི། ང་ཚོའི་མི་ཚེ་སྐྱེལ་སྟངས་དེ་དེ་གི་གནས་ཚུལ་ངོ་མ་དེ་གི་ཁོ་རང་འགྲོ་སྟངས་འདུག་སྟངས་འདྲ་པོ་ངོ་མ་དེ་ག་ཚད་ཡིན་ན་ཡང་ཧ་གོ་ཐུབ་པ་ཡ་དེ། དེ་ནས་ཆོས་པ་བླ་མ་གྲྭ་པ་རྐྱང་པ་མ་ཡིན་པ། མི་སྐྱ་ཕོ་མོ་ཡིན་ན་ཡང་དེ་ཧ་གོ་ཐུབ་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གང་རེད་ཟེར་ན། དེ་ཧ་མ་གོ་ན། དེ་ནས་ལས་ཀ་ལས་ལས། ཚོང་བརྒྱབ། དེ་ནས་སློབ་སྦྱོང་བྱས། དེ་ནས་དཔེ་མ་སྲིད་ཀྱི་དེ་ནས་དཀའ་ལས་མང་པོ་བརྒྱབ་ན་ཡང་། ནམ་ཞིག་ན་དེ་ནས་དོན་དག་སྒྲུབ་ཡ་དེ་ཡང་མེད། གལ་སྲིད་དོན་དག་ཆ་ངེས་ཆུང་ངེས་བསྒྲུབས་ནའང་། དེ་ནས་ ང་ཚོ་ཐམས་ཅད་སྔ་ཕྱི་མ་གཏོགས་ཤི་ཡ་ཡིན་པ། ད་ལྟ་འཛམ་བུ་གླིང་འདིའི་ནང་དུ་ལ་མ་ཤི་ནས་བསྡད་བསྡད་པ་གི་སུ་གཅིག་ཡང་མཐོང་ཡ་ཡོད་མ་རེད། དེ་འདི་ཁར་ཐམས་ཅད་ཤི་ཡ་ཡིན་པ། ཁམས་གསུམ་འཁོར་བ་འདིའི་ནང་འདི་ལ། དེ་ནས་ག་ཚད་མི་དགོས་ག་ཚད་ང་རང་ཚོ་གི་རྒྱུ་ནོར་ལོངས་སྤྱོད་ག་ཚད་བསགས་ཐུབ་པ་ཡིན་ན་ཡང་མཐའ་མའི་མཐའ་མ་དེ་ཚོ་ཡོངས་རྫོགས་བཞག་ནས་འགྲོ་དགོས་ཀྱི་ཡོད་པ་དེ། དེ་ནས་ང་ཚོ་ཨེ་ནས་བླ་མ་ཚོ་གིས་བཤད་ན་མ་བཤད་ན་ཡང་དངོས་སུ་མཐོང་མཐོང་རིག་རིག་ག་རེད། དེ་ཚོ་ཏོག་ཙམ་ཏོག་ཙམ་ཁྱིམ་པ་ཕོ་མོ་དེ་ཚོ་ཡིན་ན་ཡང་ཧ་གོ་ཐུབ་པ་ཡིན་ན། དེ་ནས་ལས་ཀ་ལས་སྟངས། དཔལ་འབྱོར་སྒྲུབ་སྟངས། སློབ་སྦྱོང་བྱེད་སྟངས། འཚོ་བ་སྐྱེལ་སྟངས་ཀྱི་སྟེང་དེ་ལ་ཏན་ཏན་ཁྱད་པར་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ཁྱད་པར་ཡོང་རྒྱུ་དེ་གང་ལ་བརྟེན་ནས་ཡོང་གི་རེད་ཟེར་ན། ག་ཚད་ཡིན་ན་ཡང་ཚོད་བཟུང་ཡ། ཆོག་ཤེས་བྱས་ཟེར་ན་ཆོས་སྐད་ནང་ན་ཆོག་ཤེས་བྱས་ཚོད་བཟུང་། དེ་ནས་ཧ་ཅང་གི་དེ་ནས་འདོད་པ་ཆེན་པོ་དེ་འདྲས་མ་ཡིན་པ། དེ་འདྲས་ཅིག་རེད་འགྲོ་གི་རེད། དེ་འདྲས་རེད་ཚར་བའི་གཞུག་གུ་དེ་ལ་དེ་ནས་མི་དེ་མི་རྒྱུད་དྲང་པོ། གཞན་སེམས་ཅན་གཞན་ལ་ཕན་ཐོགས་ཡག་གི་བསམ་བློ་དེ་ཚོ་ཏན་ཏན་སླེབས་ཐུབ་ཀྱི་ཡོད་རེད། དེ་ཡིན་དུས་གང་ན་དེ་ནས་ངེས་པར་དུ་ང་རང་ཚོ་གི་མི་ཚེ་གི་འགྲོ་སྟངས་འདུག་སྟངས་གནས་ཚུལ་ངོ་མ་དེ་ག་ཚད་ཡིན་ན་ཡང་བསམ་བློ་ནང་ལ་འཁོར་ཐུབ་དགོས་ཀྱི་རེད་མ་གཏོགས། ད་ལྟ་ང་རང་ཚོ་གི་ལས་ཀ་ལས་སྟངས་དེ་གཅིག་ལོ་སྟོང་ཕྲག་མང་པོ་མ་ཤི་རྒྱུ་མེད་ནས་ཕར་བསྡད་ཡ་ཡོད་པའི་གི་སྣང་བ་ནང་བཞིན་ཅིག་ད་ལྟ་ང་ཚོ་མང་ཆེ་བ་ལ་དེ་འདྲ་ཅིག་ཡོང་གི་འདུག་བ། དེ་ནས་དེ་བསམ་བློ་དེ་འདྲ་ཅིག་འཁྱེར་ནས་དེ་ནས་ལས་ཀ་ལས་པ་ཡིན་ན། དེ་ནས་མཐའ་མའི་མཐའ་མ་འགྱོད་པ་སྐྱེ་ཡ་ཅིག་དང་། དེ་ནས་རང་ལ་ཡང་སྡུག་བསྔལ་དོན་དག་མེད་པའི་གི་སྡུག་བསྔལ་མང་པོ། མི་ལ་ཡང་སྡུག་བསྔལ་མང་པོ། འོ་ད་དེ་འདྲའི་བཟོ་ཡ་དེ་འདྲའི་ཅིག་རེད་འགྲོ་གི་རེད། དེ་ཡིན་དུས་ག་ན་དེ་ནས་ཐམས་ཅད་ཀྱིས་དེ་ནས་ང་རང་ཚོའི་མི་ཚེ་ནང་འདི་ལ་དེ་ནས་སྐྱེ་བ། དེ་ནས་རྒ་བ་ཟེར་དུས་ག་ན་རྒད་པོ་ཆགས་ཡ། ནད་ན་ཚ། མཐའ་མའི་མཐའ་མ་ཤི་ཡ། དེ་ནས་གྲོགས་པོ་གྲོགས་མོ་སྤུན་ཉེ་རིང་ཟེར་མཁན་དེ་ཚོ་ཡང་། དེ་ནས་སྐད་ཅིག་གཅིག་ལ་འགྱུར་ལྡོག་ཆགས་ནས་དེ་རིང་དགའ་ས་ཐམས་ཅད་སང་ཉིན་ཡང་མ་དགའ་ས་ཆགས། དེ་རིང་མ་དགའ་ས་གི་མི་དེ་ཚོ་སང་ཉིན་དགའ་ས་ཆགས། དེ་འདྲའི་གི་འགྱུར་ལྡོག་ཆེན་པོ་འདི་འདྲའི་ཅིག་དེ་ཚོའི་གྲས་དེ་ག་ཚད་ཡིན་ན་ཡང་ཧ་གོ་ཐུབ་པ་བྱས། དེ་ཡང་ནས་ཡང་དུ་བསམ་བློ་བཏང་བ་ཡིན་ན། དེ་ནས་བླ་མ་གྲྭ་པ་རྐྱང་པ་མ་ཡིན་པ། དེ་ནས་ང་རང་ཚོ་མི་སྐྱ་ཕོ་མོ་དེ་ཚོ་ཡིན་ན་ཡང་མི་ཚེ་སྐྱེལ་སྟངས་དེ་མི་ཚེ་ད་སྐྱེལ་སྟངས་ཟེར་ག་འདྲ་ལབ་དགོས་ཀྱི་ན། མི་ཚེ་སྐྱེལ་སྟངས་དེ་ཞེ་དྲག་གི་དེ་ནས་གུ་ཡངས་པོ། དེ་ནས་གང་ཟག་སྐྱིད་པོ། སེམས་པ་བག་ཕེབས་པོ་ལྷོད་པོ་འོ་ད་དེ་འདྲ་ཡོང་གི་ཡོད་རེད། ད་དེའི་ཞོར་དུ་ངས་ད་ག་སེ་དེ་མ་བཤད་པ་ཡིན། དེ་ནས་ད་ལན་འདིའི་དམིགས་བསལ་ད་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཁམས་གསུམ་འཁོར་བ་གི་སྡུག་བསྔལ་ཐམས་ཅད་ཡིད་ལ་བྱེད། ད་དེ་ལས་ཐར་ཡ་ལ་ཐབས་ཤེས་གཞན་དག་གང་ཡང་མི་འདུག་ཐབས་ཤེས་གཞན་དག་ཐབས་ཤེས་མཆོག་ཏུ་གྱུར་པ་དེ་དེ་ནི་དམ་པའི་ཆོས་སྒྲུབ་ཡ་རེད། དེ་ནི་དམ་པའི་ཆོས་སྒྲུབ་པར་བྱེད་པ་ལ་ད་ལན་དམ་པའི་ཆོས་ཀྱི་ཉིང་ཁུ་བཅུད་འདྲ་པོ་དེ་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ལ་དེ་ནི་མགོ་བཏགས་ནས་སྤྱན་རས་གཟིགས་ལ་ཡིད་ཆེས་བྱས་ནས་སྤྱན་རས་གཟིགས་ཀྱི་དེ་ནི་སྤྱན་རས་གཟིགས་ཀྱི་སྐུ་ལུས་བསྒོམ། སྤྱན་རས་གཟིགས་ཀྱི་དེ་ནས་ག་རེ་ཟེར་དགོས་རེད། སྔགས་བཟླས། འོ་ད་དེ་འདྲ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་འདྲ་བཏང་ནས། ད་སྒོམ་ངོ་མ་དེ་ག་འདྲས་སེ་རྒྱབ་དགོས་ཀྱི་རེད་ཟེར་ན། ང་རང་ཚོ་ཐམས་ཅད་ཀྱི་མགོ་གི་སྟེང་དེ་ལ། དེ་ང་རང་ཚོ་རྐྱང་པ་མ་རེད། ང་རང་གི་ངོ་ཤེས་པ་གི་མི། རང་གི་སྤུན་སྤུན་ཀྱག་དེ་ནས་རང་ལ་མ་དགའ་མཁན་གྱི་དགྲ་རེ་དེ་འདྲ་ཡོད་ན་ཡང་དེ་ཚོ་གི་མགོ་ལ། དེ་མ་ཡིན་པའི་ང་རང་ཚོ་ངོ་མ་ཤེས་པའི་གི་སེམས་ཅན་ཐམས་ཅད་བྱ་དང་བྱིའུ་འབུ་ཐ་ན་འབུ་ཆུང་ཆུང་དེ་ཚོ་ཡན་ཆད་ཀྱི་མགོ་གི་སྒང་ལ་འཕགས་པ་སྤྱན་རས་གཟིགས་བཞུགས་ཡོད་བསམ། དེ་ནས་འཕགས་པ་སྤྱན་རས་གཟིགས་དེ་བཟོ་ལྟ་དེ་ད་ཁྱེད་རང་ཚོ་ཧ་གོ་མཁན་ཤེས་མཁན་ཚོ་གིས་དེ་ནས་པར་འདྲ་དེ་འདྲའི་མཐོང་མྱོང་མཁན་དེ་ཚོ་གིས་དེ་ནས་དེ་འདྲའི་སེམས་ལ་ག་རེ་ཤར་ཐུབ་ན་ད་དེ་སྒོམ། དེ་སྒོམ་མ་ཐུབ་ན་ཡང་མི་ལྟ་ས་ལ་མི་བཟོ་ལྟ་ཡག་པོ་ཡོད་པ་ཅིག་འཕགས་པ་སྤྱན་རས་གཟིགས་དངོས་ཡིན་བསམ་ནས། འོ་ད་དེ་འདྲའི་ གཅིག་གི་ང་རང་ཚོ་གི་མགོ་གི་སྒང་ལ་ཡོད་བསམ། དེ་ནས་དེ་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ཚུར་བསྡུས་བཞག་པ་གི་ངོ་བོ་ཡིན་བསམ་ནས། ད་ལྟ་དཔེར་ན་རིག་པ་འཕེལ་དགོས་ཀྱི་ཡོད་ན་འཇམ་པའི་དབྱངས་ལ་གསོལ་བ་བཏབ་ཟེར་མཁན་འདྲ་དང་། དེ་ནས་ཚོང་དང་དེ་འདྲས་ཅིག་དཔལ་འབྱོར་སྒྲུབ་དགོས་ཀྱི་ཡོད་ན་ཛམ་བྷ་ལ་ལ་གསོལ་བ་བཏབ་ཟེར་ནས་ལྷ་སོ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 ར་ཕར་མགོ་བཏགས་མ་དགོས་པ། འཕགས་པ་སྤྱན་རས་གཟིགས་དེ་འཇམ་པའི་དབྱངས་ཡང་འཕགས་པ་སྤྱན་རས་གཟིགས། ཀུན་ཏུ་བཟང་པོ་ཡང་འཕགས་པ་སྤྱན་རས་གཟིགས། ཛམ་བྷ་ལ་ཡང་འཕགས་པ་སྤྱན་རས་གཟིགས། གུ་རུ་རིན་པོ་ཆེ་ཡང་འཕགས་པ་སྤྱན་རས་གཟིགས། ད་གང་ཅི་འཕགས་པ་སྤྱན་རས་གཟིགས་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ཚུར་བསྡུས་བཞག་པ་དེ་འདྲ་ཡིན་བསམ། དེ་ཚོ་དེ་འཕགས་པ་སྤྱན་རས་གཟིགས་དེ་ང་རང་ཚོ་རེ་རེ་གི་མགོ་ལ་མགོ་གི་སྟེང་དེ་ན་ཡོད་བསམ་ནས་ཡིད་ཆེས་བྱས་ནས། དེ་ནས་འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ་པ་ད་འདིའི་རྗེས་ཟློས་མཛོད། ད་དེ་འདྲའི་གསོལ་བ་བཏབ་དུས། དེ་ནས་ང་རང་ཚོ་མགོ་གི་སྒང་ན་ཡོད་མཁན་གྱི་འཕགས་པ་སྤྱན་རས་གཟིགས་དེ་གི་སྐུ་གཟུགས་ནས་འོད་ཟེར་མང་པོ་འཕྲོས། ད་ལྟ་ང་རང་ཚོ་ཉི་མ་ཤར་དུས་འོད་འཕྲོ་ཡང་འདུག་བ། དེ་ནང་བཞིན་འོད་ཟེར་དཔེ་མ་སྲིད་མང་པོ་འཕྲོས། དེ་གི་དེ་ནས་ང་རང་ཚོ་གི་ཁང་པ་ས་ཆ། དེ་ནས་འདི་ག་རེ་ཟེར་བ་རེད། འདི་ན་ད་ལྟ་སྨན་ཤོད་ཟེར་གྱི་འདྲ་པོ་དེ་འདྲའི་གི་ས་ཆ་དེ་ནས་ཕར་ཕར་འགྲོ་ནས་དེ་ནས་སྡེ་དགེ་ཡོངས་རྫོགས། དེ་ནས་མར་འགྲོ་ནས་སི་ཁྲོན་ཡོངས་རྫོགས། དེ་ནས་རྒྱ་ནག་དེ་ནས་རིམ་པས་ཤིན་ཏུ་ག་ས་ག་ས་ལ་དེ་ནས་འཛམ་བུ་གླིང་ཡོངས་སུ་རྫོགས་པ་ལ་དེ་ནས་འོད་ཟེར་དེ་གི་ཁྱབ། འོད་ཟེར་དེ་གི་ཁྱབ་འགྲོ་དུས་འོད་ཟེར་དེ་ག་ན་ཕོག་ས་དེ་ན། ཕོག་ས་གི་ས་ཆ་དང་། ཕོག་ས་གི་དེ་ནས་སེམས་ཅན་ཐམས་ཅད་ཀྱི་སྡིག་པ་དང་སྡུག་བསྔལ་ཐམས་ཅད་སྦྱངས། སེམས་ཅན་ཐམས་ཅད་འཕགས་པ་སྤྱན་རས་གཟིགས་ལ་ཕར་རེག་སོང་བསམ་ནས། ང་རང་ཚོ་ད་ལྟ་ད་འགྲོ་བ་རིགས་དྲུག་གི་སེམས་ཅན་འདྲ་མི་འདྲ་མང་པོ་ཡོད་རེད་བ། དེ་ཚོ་ཐམས་ཅད་རེ་རེ་བཞིན་དུ་འཕགས་པ་སྤྱན་རས་གཟིགས་རེག་སོང་བསམ་ནས། དེ་ནས་སྐད་འདྲ་མི་འདྲ་གོ་ཡ་དེ་ཚོ་ཐམས་ཅད་ཡང་། ཨོཾ་མ་ཎི་པདྨེ་ཧཱུྃ་ཧྲཱིཿ་ཟེར་ནས། ད་དེ་གི་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་དེ་གི་སྒྲ་གདངས་དེ་གི་སྐད་ཡིན་བསམ་ནས། དེ་ནས་མཁའ་ཁྱབ་ཀྱི་ཏིང་འཛིན་རྒྱ་འབྱམས་ཀྱི་ངང་དུ་ཡིད་རྩེ་གཅིག་པའི་ཡི་གེ་དྲུག་པའི་བཟླས་པ་ལྷན་ཅིག་ཏུ་གནང་བར་ཞུའོ། ད་དེ་འདྲའི་དེ་དྲན་དྲན་ཁ་ལ་དེ་ནས་སྔགས་འདི་ཚར་100་ཙམ་ཅིག་མཉམ་དུ་བཟླ་བར་ཞུ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ། ད་དེ་ལ། དེ་ནས། ད་སྒོམ་བཟླས། སྒོམ་བཟླས་ཀྱི་ད་སྙིང་པོ་འདྲ་པོ་དེ། དེ་ནས། དོན་གྱི་འཕགས་པ་སྤྱན་རས་གཟིགས་ཟེར་དུས་ག་ན་ད་སྤྱན་རས་གཟིགས་ངོ་མ་ཟེར་བར་ད་ཟེར་བ་ད་ཟེར་དགོས་མེད་འགྲོ། ད་དེ་སྒོམ་རྒྱབ་སྟངས་དེ་ག་འདྲ་བྱེད་དགོས་རེད་ཟེར་ན། དེ་ནས་ཐམས་ཅད་ཀྱིས་ཡར་གཟུགས་པོ་དྲང་པོ་ཅིག་བསྡད། ཙོག་ཙོག་བྱས་ནས། དེ་ནས་སེམས་ནང་ལ་ག་རེ་ཤར་ཡོང་ན་ཡང་། ཡག་པོ་སྡུག་པོ་ག་རེ་ཤར་ཡོང་ན་ཡང་ཡག་པོ་ཞིག་ཤར་ཡོང་ན། ད་དེ་དཔེ་ཡག་པོ་རེད་འདུག་བསམ་ནས་ཧ་ལས་ལས་བཟོ། དགའ་པོ་བཟོ་དེ་འདྲས་མ་བྱེད། ཡང་སེམས་ནང་སྡུག་པོ་རེ་དེ་འདྲ་ཤར་ཡོང་ན་ད་འདི་འདྲས་ཀྱི་དེ་ནས་ཆོས་ར་ནང་འདི་འདྲས་ཀྱི་འདྲ་མི་འདྲ་དེ་འདྲ་སྡུག་པོ་དེ་འདྲ་དྲན་ཡོང་གི་འདུག་བསམ་ནས་ཡང་སྐྲག་འཚེར་དེ་འདྲས་མ་བྱེད། སེམས་ནང་ག་རེ་ཤར་ཡོང་ན་ཡང་དེ་ངོ་ཤེས་ཙམ་ཤེས་ཙམ་བྱས་ནས་དེ་ནས་དེའི་སྒང་དེ་ལ་ག་ཚད་ཡིན་ན་ཡང་འདྲ་མི་འདྲ་དེ་འདྲ་ག་རེ་དྲན་ན་ཡང་ཕར་བཀག་རྒྱུ་དང་དེ་འདྲས་མ་ཡིན་པ། ད་ཡང་སེམས་ནང་འདྲ་མི་འདྲ་དྲན་རྒྱུ་དེ་འདྲ་གང་ཡང་མེད་ན་ཡང་ཡིན་གཅིག་མིན་གཅིག་ཚུར་དྲན་ཨེ་ཐུབ་ལྟ་ཡ་དང་དེ་འདྲ་མ་ཡིན་པ། ག་ཚད་ཡིན་ན་ཡང་ཕར་ག་རེ་ཟེར་དགོས་རེད། ཡེངས་འགྲོ་ཡ་དེ་འདྲ་མ་ཡིན་པ། སེམས་ནང་ག་རེ་ཤར་ན་ཡང་དེ་ངོ་ཤེས་ཙམ་བྱས་ནས་དེ་ནས་ད་སྐར་མ་གཅིག་གཉིས་ཙམ་ཁྱེད་རང་ཚོ་ཡར་དྲང་པོ་བྱས་ནས་ཡར་བསྡད་དགོས་རེད། དེ་འདྲ་བྱས་ནས། འོ་ད་དེའི་བརྗོད་དགོས་རེད། དེ་ནས་ག་རེ་བྱེད་ཟེར་ན། ང་རང་ཚོ་ད་ལྟ་ད་ཆོས་ཞུ་མཁན་ཟེར་དགོས་རེད་བ། ད་གནང་མཁན་བླ་མ་དང་ཞུ་མཁན་གྱི་སློབ་མ་དང་དེ་ཚོ་ཐམས་ཅད་ང་རང་ཚོ་ཐམས་ཅད་དེ་ནས་འཕགས་པ་སྤྱན་རས་གཟིགས་རེད་སོང་ཟེར་བསམ་དགོས་རེད། དེ་ནས་དེ་ཁྱད་ཆོས་ཆེན་པོ་ཡོད་རེད་གོ། ད་ལྟ་མུ་སྟེགས་པ་གིས་དེ་ནས་ལྷ་ལ་གསོལ་བ་བཏབ། དེ་འདྲ་བྱེད་ཀྱི་ཡོད་རེད། ཡིན་ན་ཡང་མུ་སྟེགས་པ་གིས། མུ་སྟེགས་པ་ད་ལྟ་ད་ཡེ་ཤུ་ཟེར་མཁན་འདྲ་དང་ཁ་ཆེ་ཟེར་མཁན་འདྲ་དང་ཧིན་དུ་ཟེར་མཁན་འདྲ་དེ་ཚོ་གིས་ལྷ་ལ་གསོལ་བ་བཏབ་ན་ཡང་། དེ་ནས་རང་རང་སོ་སོ་ལྷ་ཡིན་ཟེར་བསམ་པའི་དེ་འདྲས་ཀྱི་སྐད་ཆ་བཤད་ཡ་ཡོད་མ་རེད། ང་ཚོ་ནང་པ་སངས་རྒྱས་པ་ལ་དེ་ནས་ཁྱད་ཆོས་ཆེན་པོ་ཅིག་ག་རེ་ཡོད་རེད་ཟེར་ན། རང་རང་སོ་སོ་ཡང་ཐ་མའི་ཐ་མ་རང་རང་སོ་སོ་དེ་ནས་སྐྱབས་ཡུལ་འཕགས་པ་སྤྱན་རས་གཟིགས་དེ་དང་དབྱེ་བ་མེད་པ་དེ་འདྲས་ཡིན་པ་དང་། དེ་འདྲས་ཡིན་པ་དེ་ངོ་ཤེས་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ན་དེ་གི་ད་གྲ་སྒྲིག་འདྲ་པོ་ཅིག་མ་སོང་ན་ད་ལྟ་ནས་འདི་གང་ཟག་མ་ཎི་དེ་ཚོ་བགྲངས། སེམས་བསྐྱེད་དེ་ཚོ་བྱས་ཚར་བའི་གཞུག་གུ་དེ་ལ་ཐ་མ་དེ་ནི་ང་རང་ཚོ་ཐམས་ཅད་འཕགས་པ་སྤྱན་རས་གཟིགས་རེད་སོང་བསམ། དེ་ནས་སྒོམ་ཐུབ་ན། སྤྱན་རས་གཟིགས་ཀྱི་སྐུ་མདོག་ཕྱག་མཚན་དེ་ཚོ་ཡང་རེ་རེ་བཞིན་དུ་ང་རང་ཚོ་འདི་འདྲས་རེད་སོང་བསམ་ནས་བསམ། དེ་ནས་སྤྱན་རས་གཟིགས་དེ་རེད་ཚར་བའི་གཞུག་གུ་དེ་ལ་ད་འཕགས་པ་སྤྱན་རས་གཟིགས་ཀྱི་ག་རེ་ཟེར་དགོས་རེད། བཟོ་ལྟ་འདྲ་པོ་དེ་མ་སོང་ན་འཕགས་པ་སྤྱན་རས་གཟིགས་རེད་སོང་བ་དེ་གི་མ་རེད། སྤྱན་རས་གཟིགས་ཀྱི་བཟོ་ལྟ་དེ་རེད་སོང་བ་རེད་དེ། ཡིན་ན་ཡང་སྤྱན་རས་གཟིགས་ཀྱི་ལས་ཀ་ལས་སྟངས། སྤྱན་རས་གཟིགས་ཀྱི་བསམ་བློ་བཏང་སྟངས་དེ་ཡང་དེ་ནི་ག་ཚད་ཡིན་ན་ཡང་བཟོ་ཨེ་ཐུབ་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་ག་ན་ང་རང་ཚོ་ཐ་མལ་པ་སོ་སོའི་སྐྱེ་བོ་དེ་ད་འཕགས་པ་སྤྱན་རས་གཟིགས་དངོས་སུ་ཡིན་བསམ། དེ་དུས་ད་འཕགས་པ་སྤྱན་རས་གཟིགས་ཀྱིས་དེ་ནི་ལས་ཀ་ལས་སྟངས་དེ་གཞན་ལ་གནོད་མི་བྱེད་ཡ། གཞན་ལ་ཕན་པ་སྒྲུབ་ཡ། འོ་ད་དེ་ཚོ་ཡིན་དུས་ག་ན་ག་ཚད་ཡིན་ན་ཡང་དེའི་སྟེང་དེ་ལ་དེ་ནི་བཟོ་ཨེ་ཐུབ་ལྟ་ཡ་དེ་དེ་ནི་གལ་ཆེན་པོ་ཞེ་དྲག་རེད། དེ་ནས་ད་ང་རང་ཚོ་འདི་འདྲའི་གི་མ་ཎི་བགྲང་། སྒོམ་བརྒྱབ། འཕགས་པ་སྤྱན་རས་གཟིགས་ལ་གསོལ་བ་བཏབ། བྱང་ཆུབ་མཆོག་ཏུ་སེམས་བསྐྱེད། ད་དེ་ཚོ་ལ་དེ་འདྲའི་བྱས་པ་དེ་ལ་དགེ་བ་དཔེ་མ་སྲིད་ཆེན་པོ་ཡོད་རེད་དེ། དེ་ནས་ད་འདི་ང་རང་གིས་དེ་འདྲའི་བསམ་བསྡད་པ་རེད་མ་གཏོགས་དེ་འགྲུབ་ཀྱི་མ་རེད་བསམ་ནས་དེ་འདྲའི་གི་བསམ་བློ་བཏང་ཉན་གྱི་མ་རེད། བསམ་བློ་བཏང་ཟེར་ཡ་དེ་འཛམ་བུ་གླིང་ནང་དུ་ལ་སེམས་ལས་དབང་ཆ་ཆེ་ཚད། སེམས་ལས་ཤུགས་ཆེ་ཚད་དེ་འདྲ་རྩ་ནས་ཡོད་མ་རེད། དེ་འདུག་ག་ན་ང་རང་ཚོ་དུས་རྒྱུན་བཟོ་མི་ཐུབ་པ་རེད་མ་གཏོགས་རྟག་པར་དེ་ནས་བསམ་བློ་བཏང་སྟངས་འདི་འདྲས་བྱས་ནས་བཏང་བཞག་པ་ཡིན་ན། མགྱོགས་མྱུར་དུ་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་རེད། དེ་འདུག་ག་ན་ད་འདི་འདྲས་ཀྱི་དེ་ནས་འཕགས་པ་སྤྱན་རས་གཟིགས་ཀྱི་སྒོམ་བཟླས་ཉམས་སུ་བླངས། མ་ཎི་འདོན། དེ་ནས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་དགེ་བའི་རྩ་བ་དེ། དེ་ནི་ང་རང་ཚོས་ཚུར་གཅིག་བདག་པོ་བརྒྱབ་ནས་བཞག་བཞག་པ་མ་ཡིན་པ། དེའི་དགེ་བའི་རྩ་བ་དེ་ཡང་དེ་ནི་སེམས་ཅན་ཐམས་ཅད་ལ་ཕར་བསྔོ་ནས་སེམས་ཅན་ཐམས་ཅད་ལ་ཕར་སྤྲད་ནས་ད་འདི་འདྲ་བྱེད་ཀྱི་ཡིན་བསམ་ནས། བ་དེ་ཉིད་དང་གཟིགས་དབང་དུ་བྱས་བདག་ཅི་ས་ལ་དགེ་བར་ཤོག།